འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་ཡང་ད་བོད་སྐད་དང་བོད་ཡིག་བསླབ་ཡག་གི་མཉམ་དུ་ཨ་ནི་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་བཀའ་མོལ་འདི་འདྲའི་གཅིག་གཉིས་ཞུས་ན་ཐུགས་ཕན་གསོས་ཀྱི་རེད་བསམ་བྱུང་། དེ་ནས་ད་སྔོན་མ་དེ་ད་ག་རེ་ཞུ་དགོས་རེད། ཁྱེད་རང་ཚོས་མཁྱེན་གྱི་ཡོད་རེད། ཨ་མདོ་དགེ་འདུན་ཆོས་འཕེལ། ཨ་མདོ་དགེ་འདུན་ཆོས་འཕེལ་ད་བོད་པའི་སྤྱི་ཚོགས་ཀྱི་ནང་ལ་མ་མཁྱེན་མཁན་ཕལ་ཆེར་ཡོད་མ་རེད། ད་ཨ་མདོ་དགེ་འདུན་ཆོས་འཕེལ་གྱི་དགེ་རྒན་རཱ་ཧུལ་སཾ་སྐྲྀ་ཏ་ཡན། རཱ་ཧུལ་སཾ་སྐྲྀ་ཏ་ཨ་ཡན། སཾ་སྐྲྀ་ཏ་ཨ་ཡན་དེ་འདྲ་བྲིས་ཀྱི་འདུག་ད་སཾ་སྐྲྀ་ཏ་ཨ་ཡན་ཟེར་ནས་རཱ་ཧུལ་སཾ་སྐྲྀ་ཏ་ཨ་ཡན་ཟེར་ན། མཁས་དབང་དགེ་འདུན་ཆོས་འཕེལ་གྱི་དགེ་རྒན་རེད། ཨ་ནི་དགེ་རྒན་རེད། ད་ཁྱེད་རང་ཚོ་མ་འོངས་པ་ལ་ད་ལྟ་ཁྱེད་རང་ཚོ་ཕྱི་རྒྱལ་ལ་བཞུགས་མཁན་འདི་འདྲའི་ཡིན་པ་ཡིན་ན། ད་ཕྱི་རྒྱལ་འདི་འདྲའི་ལ་ཡུལ་སྐོར་སྤྲོ་འཆམ་ལ་ཕེབས་པ་ཡིན་ན། ད་རྡོ་རྗེ་གདན་ལ་ད་འགྲོ་ཡ་ད་འགྲོ་དགོས་ངེས་བྱས། རྡོ་རྗེ་གདན་ལ་ད་འགྲོ་དགོས་ངེས་བྱས། འདི་མཉམ་དུ་རྡོ་རྗེ་གླིང་ལ་ཕེབས་ཡ། རྡོ་རྗེ་གླིང་ཡང་གནས་སྐོར་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། སྔོན་མ་སྐུ་ཕྲེང་13པ་བོད་ནས་ཕེབས་ནས་བཞུགས་ས་རྡོ་རྗེ་གླིང་རེད། དེ་ནས་རྡོ་རྗེ་གླིང་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་མི་སྣ་མང་པོ་རྡོ་རྗེ་གླིང་ལ་འཁྲུངས་བཞུགས་གྲོངས་འདི་འདྲ་བྱས་པ་རེད། གལ་སྲིད་མ་འོངས་པ་ལ་ཡུལ་སྐོར་སྤྲོ་འཆམ་དེ་འདྲ་ལ་ཕེབས་པ་ཡིན་ན། རྡོ་རྗེ་གླིང་ལ་ཕེབས་ཤོག་དེ་ལ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་ས་ཆ། མི་སྣ། ཨ་ནི་མི་སྣ་དེ་ཚོ་བཞུགས་སའི་གཟིམ་ཁང་དེ་ཚོ་ཚང་མ་མཇལ་ཡ་ཡོད་རེད་ད་ལྟ། འགྲོ་སོང་ཡང་ཆུང་ཆུང་། ཁྱེད་རང་ཚོ་ཨ་མི་རི་ཀ་ནས་ཕ་རན་སི་ལ་ཡུལ་སྐོར་སྤྲོ་འཆམ་དང་ཕྱིན་པ་ཡིན་ན་འགྲོ་སོང་ཆེན་པོ་རེད་པ། རྒྱ་གར་ལ་འགྲོ་སོང་དཔེ་ཆུང་ཆུང་རེད། རྡོ་རྗེ་གླིང་ལ་ཕེབས་ཤོག་ཨ་ནི་འདི་ནས་སོ་སོའི་ལོ་རྒྱུས་ཡང་ཏོག་ཙམ། བོད་ཀྱི་ལོ་རྒྱུས་ཡང་ཏོག་ཙམ་མཁྱེན་གྱི་རེད། ཨ་ནི་ག་རེ་ཟ། ས་ཆ་སྐྱིད་པོ། ཨ་ནི་མི་དཔེ་གཤིས་ཀ་འཇམ་པོ་རེད། རྡོ་རྗེ་གླིང་གི་མི་ཚོ་སྤྲོ་པོ་ཡོང་གི་རེད། དེ་ནས་ད་རཱ་ཧུལ་སཾ་སྐྲྀ་ཏ་ཨ་ཡན། སཾ་སྐྲྀ་ཏ་ཨ་ཡན་ཟེར་ནས་བྲིས་ཀྱི་འདུག་ཁོ་རང་དང་དགེ་འདུན་ཆོས་འཕེལ་སྔོན་མ་བོད་ལ་དགོན་པ་དེ་འདྲ་ལ་ཕེབས་འདུག་ག་དགེ་འདུན་ཆོས་འཕེལ་བྱས། མཁས་དབང་དགེ་འདུན་ཆོས་འཕེལ་བྱས། ཨ་ནི་རཱ་ཧུལ་སཾ་སྐྲྀ་ཏ་ཨ་ཡན། ཁོ་རང་གཉིས་བོད་ལ་ཨ་ནི་དགོན་པ་དེ་འདྲ་ལ་མཆོད་མཇལ་ལ་ཕེབས་ཤག་བོད་པ་དེ་འདྲའི་ག་རེ་ཟ། དགོན་པ་དེ་འདྲ་ལ་མཆོད་མཇལ་ལ་ཕེབས་པའི་སྐབས་ལ། ཨ་ནི་ཕྱི་ལོགས་ལ། དགོན་པའི་གི་ཕྱི་ལོགས་ལ་ཨ་ནི་གནའ་སྔ་མོ། ཨ་ནི་རིན་ཐང་དང་འབྲེལ་བའི་དཔེ་ཆ། རྒྱ་གར་ནས་འཁྱེར་ཡོང་པའི་རིན་ཐང་དང་འབྲེལ་བའི་དཔེ་ཆ་དཔེ་མི་སྲིད་རྙིང་པ་དེ་འདྲའི་དགོན་པའི་ཕྱི་ལོགས་དེ་མར་གཡུག་བཞག་ཤག་ཟེར། དེ་ནས་ད་རྒྱ་གར་ནས་དཀའ་ལས་དེ་འདྲས་བརྒྱབ་ནས། སྔོན་མ་མོ་ཊ་ནི་ཡོད་མ་རེད། གནམ་གྲུ་ནི་ཡོད་མ་རེད། མེ་འཁོར་ནི་ཡོད་མ་རེད། དཀའ་ལས་དེ་འདྲས་བརྒྱབ་བྱས་ནས་ལོ་བརྒྱ་ཕྲག་མང་པོ་སྔོན་གྱི་སྔོན་ལ་བྲིས་པའི་དཔེ་ཆ་དེ་ཚོ་ད་སོ་སོའི་སྒལ་པ་ལ་འཁྱེར་བྱས་དགོན་པ་ལ་ཡར་བསྐྱལ། ཨ་ནི་ཡང་དགོན་པ་ལ་ཕ་གིར་སླེབས་དུས་ཙམ་ནས་མར་ཕྱི་ལོགས་ལ་འདི་མར་གཡུག་བཞག་འདུག་ཟེར། ཁོ་རང་ཚོ། ད་ངས་འདི་རཱ་ཧུལ་སཾ་སྐྲྀ་ཏ་གི་ལོ་རྒྱུས་མདོར་བསྡུས་ཅིག་ཞུ་གི་ཡིན། དེ་ནས་མ་འོངས་པ་ལ་ཁྱེད་རང་ཚོ་དེབ་ཀློག་གནང་དགོས་ཀྱི་འདུག་དེབ་ཡིན་གཅིག་མིན་གཅིག་ད་ག་སྒྲུང་དེབ་ཆོ་མེད་པ་དེ་འདྲ་མིན་པ་བྱས། རྒྱལ་རབས་དང་འབྲེལ་བ་ཡོད་པ། བོད་ཀྱི་རྒྱལ་རབས་དང་འབྲེལ་བ་ཡོད་པའི་མི་སྣ་དེ་ཚོའི་ལོ་རྒྱུས་དེ་འདྲ་ཡིན་གཅིག་མིན་གཅིག་ཀློག་གནང་དགོས་ཀྱི་འདུག་དེ་ངས་དེ་རོབ་ཙམ་ཅིག་ཞུ་གི་ཡིན། ཨ་ནི་འདི་འདྲ་གཡུག་བཞག་འདུག་ཟེར། ད་དཀའ་ལས་འདི་འདྲའི་བརྒྱབ་པའི་གི། དཀའ་ལས་འདི་འདྲའི་བརྒྱབ་ནས་འཁྱེར་ཡོང་པའི་དཔེ་ཆ་དེ་ཚོ་ཕྱི་ལོགས་ལ་གཡུག་བཞག་འདུག་ཟེར། ཨ་ནི་ཡར་ཕྱིན་ནས་དཀོན་གཉེར་ལ་ག་རེ་བྱས་པ་རེད་འདི་འདྲའི། ཨ་ནི་དཔེ་ཆ་རྦད་དེ་ཁོ་རང་དེང་སང་ཐོབ་ཡ་མེད་མཁན། རིན་ཐང་དང་བྲལ་བའི་དཔེ་ཆ་དེ་འདྲ་ཨ་ནི་ཕྱི་ལོགས་ལ་གཡུགས་བཞག་འདུག་ག་རེ་བྱས་པ་རེད་ཟེར་ནས་སྐད་ཆ་དྲིས་པ་ཡིན་ཟེར་ནས་བྲིས་ཤག་ཨ་ནི་དཀོན་གཉེར་དེ་གིས་དེ་འདྲ་ལན་བརྒྱབ་འདུག་བ། ཨ་ནི་དེ་འདི་པ་ལ་བོད་པ་ཚོ་མཆོད་མཇལ་ལ་ཡོང་མཁན། མཆོད་མཇལ་ག་ཡོང་མཁན་ཚོས་ཨ་ནི་དཔེ་ཆ་འདི་འདྲའི་རྙིང་པ་འདི་རྩ་ཆེན་པོ་རེད་ཟེར་ནས་ཟུར་ནས་བཀོག་ནས་འདི་འདྲ་ཟས་བྱས་ན་གི་ཡོད་ན་འདི་ཟ་ན་དྲག་གི་རེད་ཟེར་ནས་འདི་འདྲའི་རྨོངས་དད་བྱས་བྱས། ཨ་ནི་དེའི་ནང་ནས་ཤོག་གུ་འཐེན། ཤོག་གུ་ཟས། ཨ་ནི་འདི་ནང་ལ་དཔེ་ཆ་རྩ་ཆེན་པོ་འདི་ཤོག་གུ་མ་ཚང་པ་བྱས། ཨ་ནི་ཤོག་གུ་མ་ཚང་ན་ད་ཕན་ཐོགས་ཀྱི་མ་རེད་ཟེར་ནས་ཨ་ནི་དགོན་པས་མར་གཡུགས་བཞག་པ་རེད་ཟེར་ནས། དེ་འདྲའི་གི་ག་རེ་ཞུ་དགོས་རེད། གླེན་རྟགས། བོད་པས་སྔོན་མ་གླེན་རྟགས་འདི་འདྲའི་ཡང་བྱེད་ཡ་བྱུང་འདུག་ད་འདི་ཁྱེད་རང་ཚོ་ཕྱག་དེབ་ཀློག་གནང་དུས་ངས་ད་འདི་མདོར་བསྡུས་ཅིག་ངས་འདི་ཁར་ས་མདོར་བསྡུས་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་འདི་ལ་དོ་སྣང་སྐྱེས་ན་ཕྱག་དེབ་གཟིགས་བྱས། ག་འདྲས་བྱུང་འདུག་འདི་འདྲས་ག་འདྲས་རེད་ཟེར་ནས་ལྗགས་ཀློག་གནང་ན་ཨ་ནི་ཐུགས་ཕན་གསོས་ཀྱི་རེད། ད་ཨ་ནི་དཀོན་གཉེར་གྱིས་ད་བོད་པ་ཚོ་ད་མཆོད་མཇལ་ཡོང་གི་རེད་པ། མཆོད་མེ་ཕུལ། ཡོན་ཆབ་ཕུལ། ཨ་ནི་འདི་ནས་གར་ས་འདི་འདྲས་བྱེད་པའི་ཞོར་ལ་ཨ་ནི་དཔེ་ཆ་འདི་ནས་ཨ་ནི་ད་དཔེ་ཆ་འདི་རྒྱ་གར་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ནས་བསྣམས་ཕེབས་པའི་དཔེ་ཆ་རེད་ཟེར་ནས་འདི་ནས་ཟུར་འདི་ནས་ཤོག་གུ་རེ་བྱས་འདི་འདྲས་ཡར་ཟས། ཟས་དུས་ཨ་ནི་དཔེ་ཆའི་ནང་ལ་ཤོག་གུ་མ་ཚང་པ་བྱས། ད་མ་ཚང་ན་ཨ་ནི་ཁོ་ཅིག་གི་ཀློག་ན་སྡིག་པ་རེད་ཟེར་ནས་འདི་འདྲའི་ལབ་སྲོལ་ཡོད་པ་འདྲ། དེ་འདི་ནས་དུས་སུ་མར་གཡུགས་བཞག་འདུག་ག་ད་འདི་འདྲས་བྱས་པ་རེད་པ། ད་འདི་ག་དུས་བྱུང་བ་རེད་ཟེར་ན། ད་རཱ་ཧུལ་སཾ་སྐྲྀ་ཏ་ཡན་འདི་ག་དུས་འཁྲུངས་པ་རེད་ཟེར་ན། ཕྱི་ལོ་1893ལ་ཟེར་དུས། ད་ལྟ་ནས་ལོ་8འི་སྔོན་ལ་བྱུང་བའི་སྐད་ཆ་རེད། ད་དེ་ཁོ་རང་གིས་བྲིས་གནང་པའི་ལོ་རྒྱུས་ནང་ནས་ང་ཚོ་ག་རེ་ཧ་གོ་ཟེར་ན། དེའི་སྐབས་ཀྱི་བོད་པ་དཀྱུས་མ་ཚོའི་ཤེས་ཡོན་གྱི་གནས་ཚད་འདི་འདྲའི་ཅིག་མ་གཏོགས་ཡོད་མ་རེད་ཟེར་ང་ཚོ་ཧ་གོ་གི་རེད་པ། དེ་ད་བོད་པ་སྤྱི་ཡོངས་ཀྱི་བསམ་བློའི་གནས་ཚད་འདྲ་པོ་དེ་འདི་འདྲའི་ཅིག་མ་གཏོགས་ཡོད་མ་རེད་ཟེར་ནས་ཧ་གོ་གི་རེད་པ། ད་དཔེ་ཆ་ཟེར་དུས་ཙམ་ནས་འདི་དཔེ་ཆ་འདི་མར་ཀློག་ནས་དོན་དག་འདི་ཧ་གོ། ཧ་གོ་ནས་སོ་སོའི་སྤྱོད་པ་ལ་འགྱུར་བ་བཏང་། སོ་སོའི་གི་སེམས་ལ་འགྱུར་བ་བཏང་ཡག་གི་ཆེད་དུ་ད་དཔེ་ཆ་བྲིས་པ་རེད་པ། ད་འདི་ཡར་ཟ་གི་ཡོད་རེད་སྔོན་མ། ད་འདི་འདྲ་བྱས་པར་ཏོག་ཙམ་གད་མོ་བྲོ་པོ་འདྲ་ཞིག་འདུག་བ། ད་གད་མོ་བྲོ་པོ་འདྲ་ཅིག་ཡོད་ན། ད་ལྟ་རཱ་ཧུལ་སཾ་སྐྲྀ་ཏ་ཡན་གྱི་དུས་ཚོད་ཀྱི་སྐབས་དེའི་སྐབས་ཀྱི་བོད་ལ་ཡོད་པའི་བོད་པ་དང་། ད་ལྟ་ཕྱི་རྒྱལ་ལ་ཡོད་པ་ཨ་རི། ཧྥ་རན་སི། རྒྱ་གར། བལ་ཡུལ་ལ་སོགས་པ་ད་འཛམ་བུ་གླིང་གི་གནས་ཚུལ་མང་པོ་མཐོང་ཚར་བ་རེད་བ། གནས་ཚུལ་མང་པོ་མཐོང་ཚར་ཡོད། ང་རང་ཚོ་ཚང་མ་གཅིག་པ་རེད་བ། ད་རཱ་ཧུལ་སཾ་སྐྲྀ་ཏ་ཡན་གྱི་དུས་ཚོད་ནས་ད་ལྟའི་ང་ཚོའི་མི་རབས་བར་དུ་ད་མི་རབས་གཉིས་གསུམ་འགྱུར་བ་ཕྱིན་ཚར་བ་རེད་བ། ད་ང་རང་ཚོའི་བསམ་བློའི་གནས་ཚད་དེ་ག་འདྲས་ཅིག་འདུག་ད་ང་ཚོ་གནས་ཚད་དེ་སྔོན་མ་ལས་ཡག་ཏུ་ཕྱིན་འདུག་སྡུག་ཏུ་ཕྱིན་འདུག་ད་བསྡུར་དགོས་རེད་པ། ད་ང་ཡང་ཕྱོགས་གཞན་དག་ཅིག་ནས་ཁྱེད་རང་ཚོ་ལ་བཀའ་མོལ་ཞུ་གི་ཡོད་ད། བྱུང་ཡ་འདི་བྱུང་བ་རེད། དེ་ནས་ད་ང་རང་ཚོ་དུས་རབས་21པའི་མི། དུས་རབས་21པའི་མི་རེད། ད་ད་ལྟ་རཱ་ཧུལ་སཾ་སྐྲྀ་ཏ་ཡན་གྱི་དུས་ཚོད་ཀྱི་བོད་པ་གཅིག་དང་ང་ཚོ་བསྡུར་བ་ཡིན་ན། ད་ང་རང་ཚོ་དེ་ག་རེ་ཞུ་དགོས་རེད། ཏོག་ཙམ་མ་འདྲ་བ་རེ་ག་རེ་ཡོད་ཟེར་ན། ད་ཡེས་མེས་ཀོས་ཤེས་ཀྱི་ཡོད་རེད་པ། ཡེས་མེས་ཀོས། ཨིན་ཇི་སྐད་ལ་ཡེས་མེས་ཀོས་ཟེར་གྱི་རེད། ནེ་པ་ལི་སྐད་ལ་ཏོ་རོ་མོ་རོ་ཟེར་གྱི་རེད་པ། ཁོང་ཚོ་སྐད་ཏོ་རོ་མོ་རོ་རྒྱབ་ཀྱི་འདུག་ཟེར་ན་ནེ་པ་ལི་སྐད་རྒྱབ་ཀྱི་འདུག་ཟེར་གྱི་ཡོད་རེད་པ། ཡེས་མེས་ཀོས་རྒྱབ་ཀྱི་འདུག་ཟེར་ན་ཨིན་ཇི་སྐད་རྒྱབ་ཀྱི་འདུག་ཟེར་གྱི་ཡོད་རེད། ད་ཨིན་ཇི་སྐད་ད་ཁྱེད་རང་ཚོས་ཆུ་རྒྱུག་རྒྱུ་ཡོད་པ་ཆ་བཞག་ད་ཨིན་ཇི་སྐད་ཨ་མི་རི་ཀ་ལ་འཚར་ལོངས་བྱུང་ན་ཨིན་ཇི་སྐད་ད་རང་བཞིན་གྱིས་ཡག་པོ་ཡོང་གི་རེད་པ། ཨིན་ཇི་སྐད་རྒྱབ་པའི་སྐབས་ལ། ཁྱེད་རང་གིས་བཀའ་མོལ་གནང་པའི་སྐབས་ལ་གནས་ཚད་ག་འདྲས་ཅིག་གི་བསམ་བློའི་གནས་ཚད་ག་འདྲས་ཅིག་གི་ཐོག་ལ་བཀའ་མོལ་གནང་གི་འདུག་འཁྱག་གི་འདུག་གྲང་གི་འདུག་ཟེར་ནས་ཨིན་ཇི་སྐད་ལབ་ན་འདི་མཁས་པ་རེད་སུ་ཡང་ལབ་ཀྱི་མ་རེད་པ། འདི་ཁྱེད་རང་གི་བཀའ་མོལ་འདི་གཏིང་ཟབ་ལོས་ག་འདྲས་ཅིག་འདུག་ ད་དེང་དུས་ཀྱི་མི་ང་རང་ཚོའི་མི་རབས་དང་ར་ཧུལ་སན་སི་ཀྲི་ཏ་ཡན་གྱི་དུས་ཚོད་ཀྱི་བོད་པའི་མི་ཁོ་ཚོ་དཔེ་ཆ་ཟ་གི་ཡོད་རེད། ཀློག་གི་ཡོད་མ་རེད། འདིའི་ནང་ལ་ག་རེ་བྲིས་ཡོད་ན་ཟེར་ཀློག་གི་ཡོད་མ་རེད། ང་ཚོ་ཟ་གི་ཡོད་རེད། ཁ་ས་ཁོ་ཚོ་ཟ་གི་ཡོད་རེད་པ། ང་རང་ཚོ་ནང་ལ་དཔེ་ཆ་ཡོད་རེད། ང་རང་ཚོ་དཔེ་ཆ་ཀློག་གནང་གི་ཡོད་པས། ཀློག་གནང་གི་ཡོད་ན་དོན་དག་མཁྱེན་གྱི་འདུག་གས། དོན་དག་མཁྱེན་གྱི་མེད་ན། ར་ཧུལ་སན་སི་ཀྲི་ཏི། ར་ཧུལ་སན་སི་ཀྲི་ཏ་ཡན་གྱི་དུས་ཚོད་ཀྱི་བོད་པའི་མི་དང་ཁྱེད་རང་གི་མི་ལ་ད་ལྟ་ང་རང་ཚོའི་དུས་རབས་ཀྱི་མི་ལ་ཁྱད་པར་ཞེ་དྲག་གང་ཡང་མི་འདུག་ཨ། ཁྱད་པར་དཔེ་ཆའི་དོན་དག་ད་ལྟ་ར་ཧུལ་སན་སི་ཀྲི་ཏ་ཡན་གྱི་དུས་ཚོད་ཀྱི་བོད་ལ་ཡོད་པའི་བོད་མི་ཚོ་ཡང་དོན་དག་ཧ་གོ་གི་ཡོད་མ་རེད། ང་རང་ཚོ་མི་རབས་གསར་པ་དུས་རབས་21་པའི་མི་ཡང་དཔེ་ཆ་ནང་ལ་ཡོད་པའི་དོན་དག་ཧ་གོ་གི་ཡོད་མ་རེད། དོན་གཅིག་པ་རེད། ཁོ་ཟ་གི་ཡོད་མ་རེད། ཁྱད་པར་འདི་ཡོད་རེད། ང་ཚོ་ཟ་གི་ཡོད་མ་རེད། ཁོ་ཚོ་ཟ་གི་ཡོད་རེད་དཔེ་ཆ། ཡིན་ནའི་ནང་དོན་ཧ་གོ་གི་ཡོད་མ་རེད། ད་ལྟའི་སྐབས་ཀྱི་མི་རབས་ཀྱི་ཟེར་ན་ལོ་100་གི་རྗེས་ལ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་སྤྱི་ཡོངས་ནས་བཤད་པ་ཡིན་ན། སྤྱི་ཡོངས་ནས་བཤད་པ་ཡིན་ན་བསམ་བློའི་གནས་ཚད་དེ་ཞེ་དྲག་གོང་འཕེལ་ཕྱིན་མེད་པ་བཟོ་འདྲ་པོ་ཅིག་ཟེར་གྱི་མི་འདུག་གས། བསམ་བློའི་གནས་ཚད་གོང་འཕེལ་ཞེ་དྲག་མ་ཕྱིན་པའི་བཟོ་འདྲ་པོ་ཅིག་ཟེར་གྱི་འདུག་ག། ད་ཅིག་ཕྱི་ལོགས་ནས་ཁྱེད་རང་ཚོ་ད་ཊའི་འདྲ་པོ་ཅིག་བརྒྱབ། སུཊ་འདྲ་པོ་ཅིག་གོན། ཨ་ནི་ཇུ་ཏ་རྫིག་པོ་འདྲ་ཅིག་གོན། མིག་ཤེལ་ནག་པོ་ཅིག་བརྒྱབ། བྱས་ན་ད་ཅིག་མི་སློབ་སྦྱོང་ཡོད་པའི་བཟོ་འདྲ་པོ་ཅིག་མཐོང་གི་རེད་དེ། ནང་ལོགས་ཀྱི་སེམས་འདི་ལ་འགྱུར་བ་གང་ཡང་ཕྱིན་པའི་བཟོ་འདྲ་པོ་ཅིག་མི་འདུག་ག། ཨིན་ཇིའི་སྐད་བཤད་ནའི་འདྲ། ཕ་རན་ཆི་སྐད་བཤད་ནའི་འདྲ། རྒྱ་གར་གྱི་སྐད་བཤད་ནའི་འདྲ། གྲོད་ཁོག་ལྟོགས་ཀྱི་འདུག་འཁྱག་གི་འདུག་ཟ་ཁང་ག་པར་ཡོད་རེད་ཟེར་ཡ་གི་སྐད་དེ་བེད་སྤྱོད་བྱེད་ཡ་ཁོ་གནས་ཚད་ཁོ་མར་དམའ་པོ་ཞེ་དྲག་གྲོད་ཁོག་ལྟོགས་ཀྱི་འདུག་ཟེར་མཁན་བཟོ་འདྲ་པོ་དེ་འདྲས་ཅིག་མ་གཏོགས་ཡ་གི་གནས་ཚད་མཐོ་ས་གི་དེ་ནས་ཡ་སླེབས་ཡ་གི་ལ་སྐད་དེ་བེད་སྤྱོད་བྱེད་ཐུབ་ཀྱི་མི་འདུག་ག། དེ་ནས་ད་ང་རང་ཚོ་ད་ལྟ་དུས་རབས་འདིའི་ག་རེ་དུས་རབས་འདིའི་མི་རབས་ང་རང་ཚོའི་མི་རབས་ཀྱི་ང་རང་ཚོའི་མི་རབས་དང་ར་ཧུལ་སན་སི་ཀྲི་ཏི་ཨ་ཡན་གྱི་བོད་ལ་ཡོད་པའི་བོད་མི་ཚོའི་བར་ལ་བསམ་བློ་གནས་ཚད་ང་ཚོ་བརྒྱ་ཆ་བོད་པ་བརྒྱ་ཆ་80་ཞུས་པ་ཡིན་ན་ཆེ་དྲགས་ཀྱི་མ་རེད། བརྒྱ་ཆ་80་དཔེ་ཆའི་ནང་ལ་དོན་དག་ག་རེ་བྲིས་ཡོད་ན་རྩ་བ་ནས་མཁྱེན་གྱི་ཁོ་རང་ཡོད་མ་རེད། ད་སྔོན་མ་ཡིན་ན་ཁོ་ཚོ་ཁག་ཡོད་མ་རེད། ཡུ་ཊུབ་ནས་ཡོད་མ་རེད། ང་ཚོ་དེང་སང་ཡུ་ཊུབ་དང་གསར་ཤོག་དང་བརྙན་འཕྲིན་དང་འདྲ་མི་འདྲ་ཡོད་རེད། ད་དུང་ཡིན་ན་གང་ཡང་ཅིག་ཕན་ཐོགས་ཡོད་མཁན་གྱི་སློབ་སྦྱོང་གཏིང་ཟབ་པོ་དེ་འདྲའི་རྩ་བ་ནས་གནང་གི་ཡོད་མ་རེད། གཅིག་ནས་ང་རང་ཚོ་ཕྱག་དེབ་ཀློག་ཡ་མཉེས་པོ་ཡོད་མ་རེད། ཨ་ནི་མཉེས་པོ་མེད་ན་ད་གནད་དོན་འདི་ཚོ་ག་ནས་ཧ་གོ་གོ་གི་མ་རེད་པ། དེ་ནས་ད་བོད་ལ་སྔོན་མ་ར་ཧུལ་སན་སི་ཀྲི་ཏི་ཨ་ཡན་བཞུགས་པའི་སྐབས་ལ་བོད་པ་ཚོ་བོད་སྐད་རྒྱབ་ཐུབ་ཀྱི་ཡོད་རེད། ཆོས་ཀྱི་དོན་དག་ཧ་གོ་ན་མ་གོ་ན་བོད་སྐད་རྒྱབ་ཐུབ་ཀྱི་ཡོད་རེད། ཁྱེད་རང་བོད་སྐད་རྒྱབ་ཐུབ་ཀྱི་ཡོད་པས། དང་པོ་འདི་རེད། བོད་སྐད་རྒྱབ་ཐུབ་ཀྱི་མེད་ན་སྔོན་མ་གི་མི་རབས་འདི་ལས་སྡུག་ཏུ་ཕྱིན་པ་རེད། སྡུག་ཏུ་ཕྱིན་པ་རེད། ཁྱེད་རང་བོད་སྐད་རྒྱབ་ཐུབ་ཀྱི་ཡོད་ན། ཁྱེད་རང་གི་སྤུ་གུ་ལ་བོད་སྐད་བསླབ་ཡོད་པས། བོད་སྐད་བསླབ་ཡོད་པས། ད་ང་རང་ཚོ་ག་རེ་ཟ། མི་དང་སེམས་ཅན་གྱི་བར་ལ་ཁྱད་པར་དགོས་རེད་ཟེར་གྱི་ཡོད་རེད་པ། མི་ཡིན་ན་གཞན་ཕན་བྱེད་ཡག་གི་བསམ་བློ་དགོས་རེད། ཁ་ཡོད་ལག་ཡོད་མི་གཞན་དག་ལ་རོགས་པ་བྱེད་དགོས་རེད་ཟེར། ད་ང་ཚོ་ཆོས་ཀྱི་དོན་དག་སྙིང་དོན་འདི་ཁ་ཡོད་ལག་ཡོད་མི་གཞན་དག་ལ་སོ་སོ་ཙམ་མ་ཡིན་པ། སོ་སོ་དང་སོ་སོའི་སྤུ་གུ་ཙམ་མ་ཡིན་པ། མི་གཞན་དག་ལ་རོགས་པ་བྱེད་དགོས་རེད་ཟེར། ཁ་ཡོད་ལག་ཡོད་ཀྱི་ཆོས་འདི་འདི་རེད། འདི་ཁྱེད་རང་གིས་གནང་གི་ཡོད་པས། ཁ་ཡོད་ལག་ཡོད་སོ་སོའི་སྒེར་དོན་མིན་པ་སྤྱི་ཚོགས་ལ་ཡང་ན་མི་སྐྱོ་པོ་ལ་ཕན་ཐོགས་གནང་ཐུབ་ཀྱི་འདུག་གས། སྤུ་གུ་ལ་བོད་སྐད་བསླབ་གནང་ཡོད་པས། ཁྱེད་རང་བོད་སྐད་མཁྱེན་གྱི་ཡོད་པས། དེ་འདྲ་གང་ཡང་ཅིག་གི་ཁྱེད་རང་བོད་སྐད་མཁྱེན་གྱི་མེད་ན། ཁྱེད་རང་གི་སྤུ་གུས་བོད་སྐད་མཁྱེན་གྱི་མེད་ན། སྔོན་མ་གི་གནས་ཚད་ལས་སྡུག་ཏུ་འགྲོ་གི་ཡོད་མ་རེད་པས། ཁྱེད་རང་དགོངས་པ་བཞེས་དང་། དེ་ནས་ད་སློབ་སྦྱོང་བྱས་པ་ཡིན། ག་རེ་ཟ། སློབ་གྲྭ་ཆེན་མོ་ལ་སློབ་སྦྱོང་བྱས་པ་ཡིན། མིའི་སེམས་ཀྱི་ནང་ལ་འགྱུར་བ་གང་ཡང་ཕྱིན་མེད་ན། ཨ་ནི་རང་ཙམ་མ་ཡིན་པ་གཞན་ལ་ཕན་ཐོགས་ཡག་གི་བསམ་བློ་ཅིག་སེམས་ཀྱི་ནང་ལ་སླེབས་མེད་ན། རཱ་ཧུལ་སན་སྐྲི་ཏ་ཡན་གྱི་དུས་ཚོད་ཀྱི་མི་དང་ང་རང་ཚོའི་བར་ལ་ད་ལྟ་བསམ་བློའི་གནས་ཚད་ལ་ཡར་རྒྱས་ཞེ་དྲག་ཕྱིན་མེད་པའི་བཟོ་འདྲ་པོ་ཅིག་གཟིགས་ཀྱི་མི་འདུག་གས། འོ་ད་འདི་འདྲ་ག་རེ་ཞུ་དགོས་རེད། ང་རང་ཚོ་དེ་ད་ཡུ་ཊུབ་ལ་དྲ་སྒམ་ཟེར་གྱི་འདུག་ག། དྲ་སྒམ་འདི་ནང་ལ་བོད་ཡིག་བསླབ་ཡ་བྱས། ཨ་ནི་བོད་སྐད་བསླབ་ཡ་བྱས། ཨ་ནི་སྔོན་མ་སྔོན་མ་ཡང་ང་ཚོའི་སྐབས་ལ་བྱུང་བའི་ལོ་རྒྱུས་དེ་ཚོ། སང་ཉིན་གནངས་ཉིན་བོད་ཀྱི་ལོ་རྒྱུས་ཆགས་འགྲོ་གི་རེད་པ། རྒྱལ་རབས་ཀྱི་ནང་ལ་ཚུད་ཡག་གི་འདི་འདྲ་རེད། གནས་ཚུལ་རེད། འདི་འདྲའི་བྱས། ཨ་ནི་སྔོན་མ་སྔོན་མ་ཕྱི་རྒྱལ་གྱི་མི་ཚོས་ག་རེ་ཟ། སྔོན་མ་ཉི་ཧོང་པ་འདི་ཡོང་དུས་ཙ་ནས་བོད་པ་ཚོ་ག་འདྲའི་བསམ་བློ་བཏང་གི་འདུག་ཟེར་གྱི་འདུག། གཅིག་སྡིག་པ་ཟེར་དུས་ཙ་ནས་དུག་ལོག་ལ་དུག་ལོག་འཁྲུད་པ་ནང་བཞིན། ཨ་ནི་ཡི་ཙི་ཁྱེར། ཨ་ནི་ཆུ་ནང་ལ་བཀྲུས། ཡང་གོན། ཡང་ཚོར་པོ་བཟོས། ཡང་འཁྲུད། ཨ་ནི་གང་ལྟར་སྡིག་པ་དག་འགྲོ་གི་ཡོད་རེད་བསམ། དེ་འདྲས་བྱེད་ཀྱི་འདུག། སྡིག་པ་བསགས་རྐྱང་བྱས། ཨ་ནི་གནས་སྐོར་གཅིག་ལ་ཕྱིན་པ་ཡིན་ན། ཨ་ནི་ཁོ་རང་གི་ཚེ་གང་བསགས་པའི་སྡིག་པ་དེ་དག་འགྲོ་གི་རེད་བསམ་ནས། དེ་འདྲས་ཀྱི་ཁོ་ཚོ་ལ་ག་རེ་ཟ། དེ་འདྲས་ཀྱི་ཡིད་ཆེས་འདུག་ཟེར་ནས། ད་ལྟ་ཉི་ཧོང་པ་དེས་དེ་འདྲས་བྲིས་གནང་འདུག། ཨ་ནི་ཕྱི་ལོགས་ཀྱི་མིས་ང་ཚོ་ལ་དེ་འདྲའི་མཛུབ་གུ་བཙུགས་ཡོང་དུས་ཙ་ནས། ཨ་ནི་ང་རང་ཚོ་ལོ་རྒྱུས་པ་ལ་ང་རང་ཚོ་ཡག་པོ་ཡིན་པའི་སྐོར་ལ་རྐྱང་རྐྱང་ལབ་ཀྱི་ཡོད་རེད་པ། ཤུགས་ཆེན་པོ་ཡིན་པ་དང་ཡག་པོ་ཡིན་པ་དང་། སྐྱོན་གྱི་ཕྱོགས་དེ་ཕྱི་ལོགས་ནས་ཚུར་མཛུབ་གུ་བཙུགས་ཀྱི་འདུག། འདི་མཁྱེན་དགོས་ཀྱི་འདུག་ག། མཁྱེན་བྱས། ཨ་ནི་ང་རང་ཚོའི་བསམ་བློའི་གནས་ཚད་འདི་ཡག་ཏུ་བཏང་། ད་འདི་ག་རེ་ཟ། ཕྱག་དེབ་ཀློག་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག། ད་ངས་ད་ལྟ་ཕྱག་དེབ་གསུམ་བཞི་ཅིག་ངས་ཁྱེད་རང་ཚོ་ལ་ངོ་སྤྲོད་ཞུས་ཚར་བ་ཡིན། ཨ་ནི་རཱ་ཧུལ་སན་སྐྲི་ཏ་ཡན་གྱི་ཕྱག་དེབ་འདི་འདྲ་རག་པ་ཡིན་ན། ཁོ་རང་འདིར་ད་རྒྱ་གར་གྱི་རང་བཙན་འཐབ་རྩོད་པ་རེད། རྩོམ་པ་པོ་རེད། ཨ་ནི་ད་ལྟ་བོད་ཀྱི་ད་ལྟ་རྩ་ཆེ་གི་དཔེ་ཆ་ཁ་ཤས་ཨ་མདོ་དགེ་འདུན་ཆོས་འཕེལ་ལགས་དང་རཱ་ཧུལ་སན་སྐྲི་ཏ་ཡན་ཁོ་རང་གཉིས་ཀྱིས་ཁ་ཤས་ཚུར་རྒྱ་གར་ལ་བསྣམས་ཕེབས་པ་རེད། རིན་ཐང་བྲལ་བའི་ཕྱག་དཔེ་དེ་འདྲ་རེད། ཁྱེད་རང་ཚོ་མ་འོངས་པ་ལ་གཅིག་གི་དུས་ཚོད་བྱུང་པ་ཡིན་ན། ད་ཡུལ་སྐོར་སྤྲོ་འཆམ་ལ་ཕེབས་དགོས་བསམ་ན། རྡོ་རྗེ་གདན་ལ་ད་འགྲོ་དགོས་ད་དགོས། གཉིས་པ། རྡོ་རྗེ་གླིང་ལ་ཕེབས་དགོས་རེད་བསམ་གྱི་འདུག། རྡོ་རྗེ་གླིང་བོད་ཀྱི་རྒྱལ་རབས་དང་འབྲེལ་བ་ཡོད་པའི་ས་ཆ་དང་མི་སྣ། དེ་འདྲའི་མང་པོ་ཞེ་དྲག་ཡོད་རེད། སྔོན་མ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་ཕྱི་རྒྱལ་གྱི་མི་སྣའི་ཁང་པ་དང་། དེ་འདྲའི་མང་པོ་མཇལ་ཡ་ཡོད་རེད། གནས་སྐོར་བཟོ་འདྲ་བྱུང་གི་རེད། ཨ་ནི་དེ་འདྲ་བྱུང་པ་ཡིན་ན་སོ་སོ་རང་གི་སྐོར་ལ། ཨ་ནི་རྒྱལ་རབས་ལོ་རྒྱུས་དེ་ཚོ་གསལ་པོ་མཁྱེན་གྱི་རེད་པ། འོ་དེ་འདྲ་ཞིག་ཨ་ནི་འོ་དེ་འདྲ་རེད། ང་རང་ཚོ་དཔྱད་པ་བྱེད་ཡག་གི་གོམས་གཤིས་འདི་དཔེ་གནས་ཚད་དམའ་པོ། ཞེ་པོ་དཔྱད་པ་བྱེད་པ་ལ་དང་པོ་དེབ་ཅིག་ཚད་ལྡན་གྱི་དེབ་ཅིག་མ་ཀློག་ན་སྐད་དཔྱད་པ་ག་འདྲས་བྱེད་དགོས་རེད། དེ་རྨོ་ཅོ་ཅོ་མ་ཅོ་གཅིག་གི་བུ་གིས་དེ་འདྲ་ཟེར་གྱི་འདུག་སྤོ་བོ་ཅོ་ཅོ་མ་ཅོ་གཅིག་གི་བུ་མོས་དེ་འདྲ་ཟེར་གྱི་འདུག་འདི་གཉིས་གཉིས་བསྡུར་ནས་བསྡད་ན་ག་པར་ཡང་སེམས་པའི་གནས་ཚད་ཡར་རྒྱས་འགྲོ་ཡ་ཁོ་ན་ཡོད་མ་རེད། ཚད་ལྡན་གྱི་དེབ་དེ་འདྲ་གཟིགས་བྱས། ཨ་ནི་འདི་ཚོ་ལ་དཔྱད་པ་བྱས་བྱས། ཨ་ནི་ཕར་ཕྱོགས་ཀྱི་དེབ་འདི་དང་ཚུར་ཕྱོགས་ཀྱི་དེབ་འདི་ཚོ་བསྡུར་ནས། ཨ་ནི་བོད་ཀྱི་ལོ་རྒྱུས་དངོས་ཡོད་ཀྱི་ལོ་རྒྱུས་མཁྱེན་གྱི་རེད། ལགས་སོ། ཨ་ནི་འདི་འདྲ་ཞིག་ཨ་ནི་ད་རིང་འདི་ཙམ་ཡིན། སང་ཉིན་མཇལ་ཡོང་།